Speaker of the House of the United States House of Representatives is hereby declared vacant. ཁ་སང་དེ་གཟའ་མིག་དམར་གྱི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་གནས་དབྱུང་བཏང་བ་འདི་ནི་ཨ་རིའི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་བྱུང་བ་ཅིག་རེད་འདུག་དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་གྲངས་མང་ཡིན་པ་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མར་ཁ་ཐིས་གནས་དབྱུང་གཏོང་རྒྱུ་ལ། ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཡིན་པའི་ཧྥ་ལོ་རི་ཌ་ཡི་གྲོས་ཚོགས་འོག་མའི་འཐུས་མི་མེད་གྷེ་ཛི་ཡིས་གཟའ་ཟླ་བའི་ཉིན་ལ་གྲོས་ཚོགས་སུ་ཚོགས་གཙོ་གནས་དབྱུང་གྲོས་འཆར་ཞེས་པ་ཞིག་བཏོན་ཡོད་པ་དང་། གཟའ་མིག་དམར་གྱི་ཉི་མ་ཕྱེད་ཀའི་རིང་ལ་ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ནང་དུ་འོས་ཤོག་འཕེན་པ་དང་བགྲོ་གླེང་གནང་བ་སོགས་ཕྱི་དྲོ་ཆུ་ཚོད་5་པ་ཙམ་ལ་གྲོས་ཚོགས་ཚོགས་གཙོ་གནས་དབྱུང་གཏོང་རྒྱུའི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱེད་པའི་འོས་ཤོག་མང་བ་ཐོབ་སྟེ། ཁེ་ཝིན་མར་ཁ་ཐིའི་གྲོས་ཚོགས་ཚོགས་གཙོའི་ལས་ཡུན་དེ་ཉི་མ་269་ཡི་རྗེས་འདི་ནས་མཚམས་འཇོག་བྱ་དགོས་བྱུང་ཡོད་འདུག་སྤྱི་ཟླ་དང་པོའི་ནང་ལ་ཁེ་ཝིན་མར་ཁ་ཐི་གྲོས་ཚོགས་ཚོགས་གཙོ་ལ་བསྐོས་པའི་ཆ་རྐྱེན་ལ་ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཚོས་ཁོང་གི་ལས་ཀ་བྱེད་ཕྱོགས་ལ་མོས་མཐུན་མ་བྱུང་ན་གྲོས་ཚོགས་འཐུས་མི་གང་རུང་ཞིག་གིས་ཚོགས་གཙོའི་ལས་གནས་ནས་གནས་དབྱུང་གཏོང་རྒྱུའི་གྲོས་གཞི་འདོན་ཆོག་གི་ཡོད་པ་བཟོས་ཡོད་ཅིང་། ཡང་ཐེངས་འདིར་ཚོགས་གཙོ་གནས་དབྱུང་གཏོང་རྒྱུའི་གྲོས་འཆར་འདོན་མཁན་གྲོས་ཚོགས་འཐུས་མི་མེད་གྷེ་ཛི་ཡིས་གཙོ་བོ་དེ། ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་གཞུང་དངུལ་འགྲོ་གྲོན་ཇེ་ཉུང་ལ་གཏོང་རྒྱུའི་ཁས་ལེན་དེ་ཁ་དན་ཚིག་ལ་གནས་མེད་པ་དང་། དམངས་གཙོ་ཚོགས་པ་ལ་རྒྱབ་རྟེན་བྱས་ཏེ་འཕྲལ་སེལ་གྱི་གཞུང་དངུལ་འགྲོ་གྲོན་གྱི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱས་སོང་ཞེས་འདོད་པ་ཁེངས་ཀྱི་མེད་པ་རེད་འདུག་གྲོས་ཚོགས་འོག་མའི་ནང་དུ་འཐུས་མི་235་ཡོད་པ་ལས་འཐུས་མི་གྲངས་མང་ཟིན་ཡོད་པའི་ད་ལྟའི་གྲོས་ཚོགས་འོག་མའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་221་དང་། གྲངས་ཉུང་ཡིན་པ་དམངས་གཙོ་ཚོགས་པ་212་ཡོད། ཁེ་ཝིན་མར་ཁ་ཐིའི་གནས་དབྱུང་ལ་སྤྱི་མཐུན་ཚོགས་པའི་ནང་གི་མི་བརྒྱད་ཀྱིས་དམངས་གཙོ་ཚོགས་པ་དང་མཉམ་དུ་གནས་དབྱུང་གཏོང་རྒྱུ་ལ་རྒྱབ་སྐྱོར་བྱས་པས། མཐར་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་216་དང་། གནས་དབྱུང་མི་གཏོང་བར་འོས་ཤོག་210་ལས་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་དྲུག་གིས་མང་བ་ཐོབ་ཡོད་འདུག Is hereby declared vacant. ཁེ་ཝིན་མེ་ཁ་ཐི་ཡིས་གཞུང་དངུལ་འགྲོ་གྲོན་ལ་རྒྱབ་སྐྱོར་གྱིས་གཞུང་སྒོ་རྒྱག་མ་དགོས་པ་བྱུང་བ་ཡིས་གོ་གནས་ཤོར་ན་ཡང་འགྱོད་པ་མེད་པ་གཟའ་མིག་དམར་གྱི་ཉིན་ལ་བརྗོད་འདུག་སྤྱིར་ཁེ་ཝིན་མར་ཁ་ཐི་ཡིས་དམངས་གཙོ་ཚོགས་པ་ལ་མཉམ་ལས་བྱས་པའི་རྐྱེན་གྱིས་གནས་དབྱུང་གི་ཉེན་ཁ་སླེབས་པ་ཡིན་པར་བཤད་ཀྱི་ཡོད་པ་དང་། དམངས་གཙོ་ཚོགས་པའི་ངོས་ནས་དེ་ནི་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་ལྟ་བ་མ་མཐུན་པ་ཡིན་པས། ཁོ་ཚོ་ནང་ཁུལ་ནས་སེལ་དགོས་པར་བརྗོད་བཞིན་པ་རེད། གཟའ་མིག་དམར་ཞོགས་པར་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འགོ་ཁྲིད་ཧེ་ཁིན་ཇེ་ཧྥི་རི་སི་ཡིས་ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཚོ་ལ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁེ་ཝིན་མར་ཁ་ཐིས་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་འཕེན་དགོས་པའི་འབོད་སྐུལ་གྱི་ཡི་གེ་བསྐུར་ཡོད་ལ། དེའི་ནང་དུ་དམངས་གཙོ་ཚོགས་པས་སྤྱི་མཐུན་ཚོགས་པ་ཚོ་དང་མཉམ་དུ་མཉམ་ལས་བྱེད་འདུན་ཡོད་ན་ཡང་། སྤྱི་མཐུན་ཚོགས་པའི་ནང་གི་ལྟ་བ་མཐའ་ལྷུང་བ་ཚོས་མཉམ་ལས་བྱེད་རྒྱུའི་འདོད་པ་མེད་པས། སྤྱི་མཐུན་ཚོགས་པ་ནང་ཁུལ་གྱི་དམག་འཁྲུག་དེ་སྤྱི་མཐུན་ཚོགས་པ་རང་ངོས་ནས་མཇུག་སྒྲིལ་རྒྱུའི་ལས་འགན་ཡོད་ཅེས་བྲིས་ཡོད་པ་རེད་འདུག་གཟའ་འཁོར་སྔོན་མ་ནང་ལ་ཨ་མི་རི་ཀའི་གཞུང་དངུལ་འགྲོ་གྲོན་གཏོང་ཕྱོགས་ལ་སྲིད་དོན་ཚོགས་པ་གཉིས་ཀའི་ནང་དུ་མོས་མཐུན་མ་བྱུང་བས་དབུས་གཞུང་སྒོ་རྒྱག་པའི་ཉེན་ཁ་ཡོང་བའི་སྐབས་སུ། གྲོས་ཚོགས་ཚོགས་གཙོ་ཁེ་ཝིན་མར་ཁ་ཐི་གིས་སྣེ་ཁྲིད་དེ། གྲོས་ཚོགས་འོག་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཕལ་ཆེ་ཤོས་ཀྱིས་དམངས་གཙོ་ཚོགས་པའི་འཕྲལ་སེལ་གཞུང་དངུལ་འགྲོ་གྲོན་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་གྱིས། འབྱུང་འགྱུར་སྤྱི་ཟླ་11་གི་ཟླ་དཀྱིལ་བར་དུ་གཞུང་གི་འཛིན་སྐྱོང་མུ་མཐུད་དུ་གནང་ཐུབ་པ་བྱུང་ཡོད། ད་ལྟའི་ཆར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་ཚབ་ལ་འཐུས་མི་ཕེ་ཊི་རིག་མེག་ཁེ་རི་བདམས་ཡོད་པ་དང་། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་ལ་གྲོས་ཚོགས་འོག་མའི་ནང་གི་འཐུས་མི་གྲངས་མང་ཡིན་པའི་སྤྱི་མཐུན་ཚོགས་པས་གྲོས་ཚོགས་ཚོགས་གཙོ་འོས་འདེམས་བྱེད་རྒྱུ་ཡིན་པ་རེད་དེ། ཡང་ཁེ་ཝིན་མར་ཁ་ཐིས་བསྐྱར་དུ་གྲོས་ཚོགས་ཚོགས་གཙོའི་འོས་མི་ལ་བཞེངས་རྒྱུ་མིན་པར་བརྗོད་འདུག།